རྣམ་པ་ལྷན་རྒྱས་ཚང་མ་ལྷག་དཀར་གྱི་ཉིན་མོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ལྷག་དཀར་བསུ་ཞེས་པའི་ལེ་ཚན་ནང་ཨོ་སི་ཀྲོ་ལི་ཡའི་གྲོང་ཁྱེར་སིད་ནི་ནང་ཡོད་པའི་བོད་རིགས་རིག་འཛིན་བསྟན་དགའ་ལགས་དང་ལྷན་དུ་ཁོ་རང་གི་ལྷག་དཀར་གྱི་ཉིན་མོ་སྒོར་གཞས་གོ་སྒྲིག་ཞུས་པའི་ཐོག་ནས་སྲུང་བརྩི་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་གླེང་མོལ་ཞུ་ཡ་ཡིན། ཐོག་མར་གླེང་མོལ་མ་བྱས་གོང་དེ་ལ་རིག་འཛིན་བསྟན་དགའ་ལགས་ཀྱིས་ས་གནས་རང་ལ་བོད་རིགས་ཚོ་ལ་སྒོར་གཞས་གོ་སྒྲིག་ཞུས་པའི་བརྙན་ཐུང་ཞིག་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། གོང་གི་བརྙན་ཐུང་དེ་ནི་རིག་འཛིན་བསྟན་དགའ་ལགས་ཀྱིས་ས་གནས་རང་ལ་བོད་རིགས་ཚོ་ལ་སྒོར་གཞས་གོ་སྒྲིག་བྱས་པའི་བརྙན་ཐུང་དེ་རེད། རིག་འཛིན་བསྟན་དགའ་ལགས་དེ་རིང་ང་ཚོའི་གླེང་མོལ་ནང་མཉམ་ཞུགས་གནང་བ་དེ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། རིག་འཛིན་བསྟན་དགའ་ལགས་ད་ཁྱེད་རང་གིས་ད་ལྷག་དཀར་གྱི་ཉིན་མོ་ད་སྒོར་གཞས་གོ་སྒྲིག་བྱས་པའི་ཐོག་ནས་ཨ་ནི་སྲུང་བརྩི་ཅིག་གནང་གི་འདུག་དཔེར་ན་ད་ཅིག་ཁ་ལོ་སྒོར་གཞས་དེའི་བརྒྱུད་བྱས་ས་གནས་རང་ལ་ཡོད་པའི་བོད་རིགས་ཚོ་ཅིག་མཉམ་འཛོམས་ཡོང་ཡ་རེད། ད་ནང་བཞིན་གྱི་ད་ཅིག་སྒོར་གཞས་ཀྱི་བརྒྱུད་ནས་ཡང་བོད་རིགས་ཚོ་ལ་ཡང་ཅིག་བོད་པའི་གི་ངོ་བོ་སྲུང་སྐྱོབ་ཀྱི་ཆེད་ཡང་དྲན་སྐུལ་ཆགས་ཡོང་གི་ཡོད་དུས་ཙམ་པ་ཐོག་མར་དེ་ལྟ་བུ་གི་སྒོར་གཞས་ཀྱི་དཔེར་ན་ཅིག་ལས་འགུལ་ཟེར་ནའི་འདྲ་ད་ནང་བཞིན་གྱི་དེ་འདྲའི་གི་བསམ་བློ་དེ་ག་འདྲས་བྱུང་ཡོད་མེད་ཐད་ཅིག་གསུངས་དང་། ཐོག་མ་དེ་ལ་ཨ་ནི་ང་ཚོའི་བོད་ཀྱི་བརྙན་འཕྲིན་ཁང་གི་ལྷག་དཀར་བསུ་ཞེས་པའི་ལེ་ཚན་ལ་གཟིགས་གནང་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ད་ལན་ང་རང་གི་ད་ལོ་2021ལོ་ལ་སྒོར་གཞས་ཀྱི་ལམ་ནས་ཀྱི་དེ་ནས་ང་ཚོའི་ལྷག་དཀར་སྲུང་བརྩི་ཞུ་འདི་བྱས་ནས་ངས་ག་རེ་ཟེར་དགོས་རེད། ལས་འགུལ་ཞིག་སྤེལ་བསྡད་ཀྱི་ཡོད། དེ་ད་སྤེལ་དགོས་ཡག་གི་དགོས་པ་རྒྱུ་མཚན་གཙོ་བོ་དེ་གང་ཡིན་ཞུས་པ་ཡིན་ན། གཙོ་བོ་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དྲིན་རྗེས་དྲན་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་གཟའ་གི་ཉིན་མོ་འདི་ལ་ཨ་ནི་ང་ཚོ་གི་ལྷག་དཀར་སྲུང་བརྩི་ཞུ་ཡག་གི་ལུགས་སྲོལ་བཟང་པོ་ཞིག་ཡོད་བསྡད་ཀྱི་ཡོད་རེད། དེའི་ལུགས་སྲོལ་བཟང་པོ་དེ་ཨ་ནི་མ་ཉམས་རྒྱུན་འཛིན་དང་དེའི་བརྒྱུད་བྱས་ནས་ཀྱི་ད་ང་རང་ཚོ་གི་ཨ་ནི་ཅིག་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་རེད། ཨ་ནི་ཅིག་གི་བོད་རིགས་སྤུན་ཟླ་མང་པོ་ཅིག་ཚོ་མཉམ་འཛོམས་བྱས་བྱས་ཨ་ནི་མཉམ་དུ་འཛོམས་ཡག་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་ཡ་རེད། ཁོར་ཡུག་བཟང་པོ་དེ་བསྐྲུན་པ་དེ་ལ་བརྟེན་ནས་ཅིག་གི་ག་རེ་ཟེར་དགོས་རེད། རྒན་པ་ཚོ་ལ་ཨ་ནི་ཅིག་གི་སྤྲོ་སྣང་སྟེར་ཡ་དང་ཨ་ནི་གཞོན་པ་དང་ཨ་ནི་ད་ལོ་ཆུང་བ་དེ་འདྲས་ལ་ཡང་ཨ་ནི་ཅིག་བོད་མི་རིགས་ཀྱི་ཨ་ནི་ཡ་རབས་བཟང་སྤྱོད་རེད། ཨ་ནི་ཅིག་བོད་རིགས་མཉམ་དུ་འཛོམས་ཡོང་དུས་ཙམ་པ་ལ་བོད་མི་རིགས་ཀྱི་ཨ་ནི་གཤིས་ཀ་རེད། དེ་ཚོ་ཕར་ཚུར་ཨ་ནི་ཅིག་མི་སུ་འདྲ་བོ་བྱས་ན་དེ་གི་གཤིས་ཀ་དེ་འཇགས་འགྲོ་ཡ་དེ་དཔེ་མི་སྲིད་པའི་གི་གལ་ཆེན་པོ་ཅིག་ཡིན། དེ་འདྲའི་གི་ག་རེ་ཟེར་དགོས་རེད། ང་རང་ངོས་ནས་ཀྱི་ཀུན་སློང་འཁྱེར་སྟངས་འདྲ་དང་དེ་འདྲའི་འདྲ་བོ་བྱས་ནས་ཀྱི་ཀུན་སློང་འཁྱེར་ཡ་འདྲ་བོ་དེ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཡིན་དུས་ཙམ་པ་ལ་ཨ་ནི་གཙོ་བོ་དེ་ང་རང་ལ་ད་འདི་འདྲ་ཅིག་བྱེད་དགོས་བསམ་ཡ་གི་དེ་ཨ་ནི་ད་དེ་རིང་སང་ཉིན་ད་ལྟ་ཨ་ནི་ས་གནས་ཁག་མང་པོ་ཅིག་ལ་ཨ་ནི་ལྷག་དཀར་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་དེ་གི་རྣམ་པ་མང་པོ་ཅིག་ཡོད་པའི་ནང་ལོགས་ནས་ད་ང་རང་གི་ད་ལྟ་ང་ཚོའི་བོད་ལ་ཨ་ནི་ཆོས་དང་རིག་གཞུང་གི་ཕྱུག་པོ་ཡོད་ཟེར་བ་རེད། དེའི་ནང་ལོགས་ནས་ཀྱི་ཆ་ཤས་གཅིག་ཨ་ནི་ང་རང་ཚོའི་གི་ད་རིག་གནས་ཆུང་བ་གི་ནང་ལོགས་ནས་ཀྱི་ཨ་ནི་ཟློས་གར་ཟེར་ཡ་དེའི་ནང་ལོགས་ནས་ད་ང་ཚོའི་གཞས་སྣ་འཁྲབ་ཡ་དེ་རེད། དེ་བྱས་ཙམ་པ་ད་དེའི་ལམ་ནས་ཀྱི་ད་ང་ཚོའི་བོད་རིགས་མི་མང་མཉམ་འཛོམས་བྱེད་ཡ་དང་བོད་རིགས་ཀྱི་ཨ་ནི་ད་ཅིག་གི་མཉམ་འཛོམས་ཀྱི་ཁོར་ཡུག་བསྐྲུན་པ་རེད། འོ་དེ་འདྲའི་གི་ཨ་ནི་ང་རང་གི་ཀུན་སློང་འཁྱེར་ཡ་དེ་འདྲ་འདྲ་བོ་ཅིག་ཡིན། སོ་རིག་འཛིན་བསྟན་དགའ་ལགས། ད་སྤྱིར་བཏང་ནས་སྒོར་གཞས་འདི་ད་བོད་མི་མང་པོ་ཅིག་གིས་ད་དགའ་མོས་བྱེད་ས་གི་དཔེར་ན་ད་གཞས་ཞབས་བྲོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཡིན་པས་ནས་ཁྱེད་རང་བཞུགས་ས་དེ་ད་ལྟའི་ཆ་ལ་དཔེར་ན་ད་ཨོ་སི་ཀྲི་ལི་ཡ་ཆགས་བསྡད་ཀྱི་ཡོད་རེད། བོད་མི་མང་པོ་ཅིག་བརྒྱ་ཆ་100ཁ་འཐོར་བསྡད་ཀྱི་ཡོད་རེད། ད་ཁྱེད་རང་གིས་དེ་ལྟ་བུའི་གི་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་ཡང་ས་གནས་རང་ལ་ཡོད་པའི་བོད་མི་ཚོས་མཉམ་ཞུགས་ག་འདྲས་གནང་གི་འདུག་ཡང་ཁོ་རང་ཚོས་དཔེར་ན་ཁྱེད་རང་གི་ལས་འགུལ་དེ་ལ་དོ་སྣང་ག་འདྲས་གནང་གི་འདུག་ལ་དེའི་ཐད་ལ་ཞིག་གསུངས་དང་། ད་ལྟའི་ཨ་ནི་ད་ལྟ་ངས་ལྷག་དཀར་གྱི་སྒོར་གཞས་དེ་ཨ་ནི་ཐེངས་མ་གསུམ་ཞིག་ཨ་ནི་གོ་སྒྲིག་ཞུ་ཡག་གི་གོ་སྐབས་བྱུང་། ཨ་ནི་ད་དེ་གསུམ་གྱི་ནང་ལོགས་ལ་ད་གསུམ་ཆ་ཨ་ནི་ས་གནས་གཅིག་རང་ལ་ཨ་ནི་གོ་སྒྲིག་བྱེད་དགོས་ཁེལ་སོང་། རྒྱུ་མཚན་གང་ཡིན་ཟེར་ན་ད་ད་ལྟའི་ཆ་ལ་ཨ་ནི་ཏོག་དབྱིབས་ན་ཚ་དེའི་རྐྱེན་གྱིས་བྱས་ནས་ཨ་ནི་མི་མང་པོ་ཅིག་མཉམ་འཛོམས་བྱེད་མ་ཐུབ་ཡ་དེ་འདྲའི་དཀའ་ངལ་ཅིག་ཡོད་དེ་དེ་ངས་ད་ལྟ་ང་རང་རང་ཡོད་ས་གི་ས་གནས་དེ་ལ་ཨ་ནི་གོ་སྒྲིག་ཞུས་པ་ཡིན། ད་ནི་ང་རང་ཡོད་ས་གི་ས་ཆ་དེ་ཨ་ནི་སིད་ནི་ཁེམ་བྷར་ཊའུན་གྱི་ཨ་ནི་ས་གནས་ཅིག་རེད། དེ་ཡིན་དུས་ཙམ་པ་ཁེམ་བྷར་ཊའུན་ལ་བོད་རིགས་ཕལ་ཆེར་70ནས་80བར་ལོ་དེ་འདྲས་ཅིག་ཡོད་རེད། ད་ཨ་ནི་སྤུ་གུ་དེ་ཚོ་བརྩིས་པའི་དེ་འདྲས་ཙམ་པ་ལ་ད་མཉམ་ཞུགས་བྱེད་ཡ་དེ་ད་མི་སོ་སོ་གི་ད་ཅིག་ཁམས་བདེ་དང་དེ་འདྲས་མང་པོ་ཅིག་ལ་བརྟེན་དགོས་ཡོད་དུས་ཙམ་པ་ད་མི་20དང་30བར་ལོ་དེ་འདྲས་ཀྱིས་ཨ་ནི་མཉམ་ཞུགས་བྱེད་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་མི་20དང་30གིས་ཨ་ནི་མཉམ་ཞུགས་བྱས་པ་དེ་གི་རྣམ་པ་དེ་ཧ་ལས་པའི་གི་ཨ་ནི་ཅིག་རྣམ་པ་གསལ་པོ་ཞིག་དང་ཨ་ནི་དེའི་ངོས་ནས་ཁོ་རང་ཚོའི་ངོས་ནས་དགའ་ཞེན་དང་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་སྤུ་གུ་དེ་ཚོ་ཁྲིད་ལས་བྱས་ནས་ད་སྤུ་གུ་དེ་ཚོ་མཉམ་དུ་འཁྲབ་བྱེད་ཡ་དང་དེ་འདྲས་ཀྱི་ཐོག་ནས་ཀྱི་ད་ལྟ་བར་དུ་གོ་སྒྲིག་ཐེངས་མ་གསུམ་ཞུས་པ་ཡིན། རྒྱབ་སྐྱོར་སྤྲད་མཁན་གྱི་རྒྱབ་སྐྱོར་གྱི་རྣམ་པ་ཧ་ལས་པའི་ཤུགས་ཆེན་པོ་འདུག་དེ་སྐོར་ལ་དོ་སྣང་ཧ་ལས་པའི་སྤྲད་ཀྱི་འདུག་དེ་འདྲ་ཙམ་པ་ལ་ཨ་ནི་མ་འོངས་པ་ལ་མུ་མཐུད་ནས་གོ་སྒྲིག་བྱེད་རོགས་བྱེད་ཟེར་ནས་རེ་བ་དེ་འདྲ་ཞུ་གི་འདུག་དེ་འདྲ་ཙམ་པ་དེ་གི་ཨ་ནི་ད་ག་རེ་ཟེར་དགོས་རེད། དོ་སྣང་ཡོད་བསྡད་པ་ཅིག་དང་དེ་གི་ཨ་ནི་ད་ཅིག་ལས་འགུལ་ཐེངས་མ་གསུམ་དེ་ཡག་པོ་འདྲ་བོ་ཅིག་བྱུང་སོང་བསམ་པ་འདྲ་བོ་ང་ལ་ཚོར་བ་དེ་ཤུགས་ཆེན་པོ་ཞིག་བྱུང་སོང་། ལགས་སོ། རིག་འཛིན་བསྟན་དགའ་ལགས། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ཅིག་ད་ལྟའི་ཆ་ལ་ད་ ལྷག་དཀར་གྱི་ཉིན་མོ་ལ་ད་སྒོར་གཞས་ཀྱི་ལས་འགུལ་དེ་ཐེངས་གསུམ་སྤེལ་ཟིན་པ་ཆགས་བསྡད་ཀྱི་འདུག་ཨ་ནི་ཐེངས་གསུམ་ཀ་དེ་ད་ལྟ་ཁྱེད་རང་བཞུགས་སའི་ས་གནས་རང་ཆགས་བསྡད་ཀྱི་འདུག་ད་རིམ་པས་ཁྱེད་རང་གིས་དཔེར་ན་ད་ཨོ་སི་ཀྲུ་ལི་ཡའི་གྲོང་ཁྱེར་གཞན་པ་ལ་ཡང་ཁྱེད་རང་གིས་ལྷག་དཀར་གྱི་སྒོར་གཞས་དེ་ཡང་དེ་ཁྱབ་སྤེལ་གནང་ཡ་རེད། ད་ནང་བཞིན་གྱི་ས་གནས་རང་ལ་ཕར་ཕྱིན་བྱས་བོད་མི་ཚོ་ལ་ཡང་དེའི་ནང་མཉམ་ཞུགས་གནང་བཅུག་ཡ་གི་དཔེར་ན་འཆར་གཞི་ཞིག་འདུག་ད་དེ་འདྲའི་གི་དཔེར་ན་འཆར་གཞི་རེད། ད་ནང་བཞིན་གྱི་ད་དུས་ཚོད་དེ་ཚོ་བཏང་དགོས་དུས་ཙམ་པ་ལ་ཁྱེད་རང་སྒེར་ལ་ཆ་མཚོན་པ་ཡིན་ན་ཡང་དཀའ་ངལ་འདྲ་དམིགས་བསལ་ག་རེ་ཡོང་གི་འདུག་ལགས། ད་ད་ལྟ་འདི་རེད། ངས་སྤྱིར་བཏང་གི་ད་ལྟ་ལྷག་དཀར་སྒོར་གཞས་བྱེད་ཡ་དེ་ངས་ཕལ་ཆེར་ལོ་གཅིག་ཙམ་གྱི་སྔོན་ནས་ཀྱི་ང་རང་འཆར་གཞི་ཅིག་ཡོད་བསྡད་ཀྱི་ཡོད། དེ་ཡིན་ཙམ་པ་སྔ་མ་ནས་ཀྱི་འཆར་གཞི་ཅིག་ཡོད་བསྡད་ཙམ་པ་ལ་ད་དེ་སྔ་མ་ལ་ནི་སོ་སོའི་ངོས་ནས་བསམ་བློ་མང་པོ་ཅིག་བཏང་བྱས། བསམ་བློ་མང་པོ་ཅིག་བཏང་བའི་གི་བརྒྱུད་རིམ་ནང་ལ་ད་སོ་སོའི་གི་ལས་འཆར་འདྲ་བོ་དེ་བང་རིམ་བྱས་ནས་མང་པོ་ཅིག་བསྒྲིགས། ཨ་ནི་དེའི་སྒང་ལ་ནི་ད་ཅིག་གི་སྒོར་གཞས་འཁྲབ་ཡ་ལ་ཡང་ཨ་ནི་སྒྲ་སྒམ་ཉོ་ཡ་དང་ད་དེ་འདྲ་བྱས་ནས་ཅིག་སོ་སོ་གི་མཐུན་རྐྱེན་མང་པོ་ཅིག་རྒྱག་དགོས་པ་དེ་ཨ་ནི་ད་དེ་ཚོ་ཚང་མ་ང་རང་གི་ལས་འཆར་དེ་བང་རིམ་འདྲ་བོ་ཅིག་བསྒྲིགས། ད་དེ་བྱས་ནས་ད་མ་འོངས་པ་ལ་ཡིན་ན་ཨ་ནི་ད་ལྟ་གཙོ་བོ་ཆེ་ཤོས་དེ་ད་ལྟ་ང་ཚོ་བོད་པ་དེ་ཚོ་ཨ་ནི་ངས་དམིགས་ཡུལ་བཟུང་ས་དེ་ཨ་ནི་ད་ལྟ་སིད་ནི་རང་ལ་ཡོད། ཨ་ནི་ད་དེ་མ་ཡིན་པའི་གྲོང་ཁྱེར་གཞན་པ་ནང་ད་ད་ལྟ་འགྲོ་ཡ་གི་འཆར་གཞི་འདྲ་བོ་གང་ཡང་མེད། ཡིན་པས་ནས་སིད་ནི་ནང་ལོགས་ལ་ཡང་བོད་རིགས་ས་གནས་ས་གནས་དེ་འདྲ་ཡོད་དེ་ས་དཔེ་མང་པོ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཌི་ཝའི་ཟེར་ཡ་དེ་ད་ནི་ཌི་ཝའི་དེ་ད་ནི་ང་ཚོ་བོད་རིགས་ཨ་ནི་མང་ཤོས་ཨ་ནི་བསྡད་ཡོད་ས་དེ་རེད། ཨ་ནི་དེ་ནི་གི་བུ་ལུ་མའུན་ཊེན་རི་སྔོན་པོ་ཟེར་བསྡད་ཡ་དེ་རེད། དེ་ལ་བོད་རིགས་མང་པོ་ཡོད་རེད། ཨ་ནི་དེ་ནི་གི་ནིའུ་ཁ་སལ་ཟེར་ཡ་ཅིག་ཡོད་རེད། དེ་ལ་བོད་རིགས་ཨ་ནི་དཔེ་མང་པོ་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་སེན་ཊྲལ་ཀོ་སི་ཊི་ད་དེ་ཚོ་ལ་ད་བོད་རིགས་མང་པོ་ཞིག་ཨ་ནི་འཛོམས་བསྡད་ཡོད་རེད། ཕལ་ཆེར་མང་ཆེ་ཤོས་དེ་ཨ་ནི་70་80་ལས་མང་བ་མེད་ན་ཡང་ཉུང་བ་མེད་པ་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲའི་ལ་རིམ་པས་ཀྱི་ཕར་ཨ་ནི་ང་རང་ངོས་ནས་ཀྱི་ད་ཅིག་འགྲོ་ཡ་གི་འཆར་གཞི་འདྲ་བོ་ཅིག་ད་དེ་འགྲོ་ཡ་དེ་ཡང་ད་དང་པོ་ང་རང་གི་འགོ་ཅིག་བཙུགས་ཡོང་དགོས་རེད། དེ་ལ་ཡང་ཨ་ནི་ཅིག་གཞོན་སྐྱེས་ཡིན་ན་རེད། གང་ལྟར་ཅིག་སྒོར་གཞས་ལ་དོ་སྣང་ཡོད་མཁན་དེ་འདྲའི་གི་མི་སྣ་ཁ་ཤས་ཅིག་གིས་རྒྱབ་སྐྱོར་འདྲ་བོ་བྱས། དོ་སྣང་གི་ཐོག་ནས་ང་ལ་རོགས་པ་འདྲ་བོ་ཅིག་བྱས་པ་ཡིན་ན་ང་ཚོས་ཀྱི་ཅིག་ཚོགས་ཆུང་འདྲ་བོ་ཅིག་གི་རྣམ་པ་ཅིག་གི་ཐོག་ནས་ཀྱི་ཨ་ནི་ཡང་ཅིག་དེ་འདྲའི་འགྲོ་བ་ཡིན་ན་དམིགས་བསལ་གྱི་ཚགས་ཚུད་རུ་འགྲོ་ཡ་དང་དེ་འདྲའི་ལ་ཕན་ཐོགས་དཔེ་ཡོང་གི་རེད་བསམ་གྱི་འདུག་དེ་ནས་ད་ང་རང་སྒེར་གྱི་ཐོག་ནས་དཀའ་ངལ་འདྲ་བོ་འདུག་པས་ཟེར་ན། ང་རང་སྒེར་གྱི་ཐོག་ནས་ཀྱི་ད་སོ་སོ་གི་ལས་འཆར་བསྒྲིགས་པ་ནང་བཞིན་གྱི་བློས་བཏང་ཅིག་བྱས། ཨ་ནི་སྔ་མ་ནས་ཀྱི་ད་རེས་གཟའ་ལྷག་པ་དེ་ལ་སོ་སོ་གི་ལས་ཀ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དེ་ཉི་མ་གཅིག་དེ་ཨ་ནི་སོ་སོ་སྟོང་པ་ལེན་ཡ་ཅིག་ཡོད་རེད། ཐོབ་ཐང་དེ་དེ་སྟོང་པ་དེ་ལེན། སྟོང་པ་དེ་ལེན་ནས་ཀྱི་དེ་ཉིན་ཁ་དེ་ག་རང་ང་རང་གི་སྒོར་གཞས་འགོ་ལ་ད་སྒོར་གཞས་འཁྲབ་ཁ་མ་འགྲོ་སྔོན་ནས་ཀྱི་སོ་སོ་གི་ཡང་སྒོར་གཞས་རྒྱག་ཡ་རེད། ཨ་ནི་ཅིག་སྒྲ་དེ་ཚོ་སྒྲིག་ཡ་རེད། ཅིག་དེ་ཚོ་ངོས་ནས་སོ་སོ་ཨ་ནི་འཆར་གཞི་སྒྲིག་སྟངས་དེ་འདྲ་བོ་བྱས། ད་འདྲ་འདྲ་བོ་བྱས་ན་སྒེར་གྱི་ཐོག་ནས་ཀྱི་དམིགས་བསལ་གྱི་དཀའ་ངལ་ཆེན་པོ་ཞིག་གང་ཡང་མི་འདུག་དེ་ཅིག་ཞུ་ཡ་ཡིན། ལགས་སོ། རིག་འཛིན་བསྟན་དགའ་ལགས། ད་ཁྱེད་རང་གིས་ད་ལྷག་དཀར་གྱི་ཉིན་མོར་ད་སྒོར་གཞས་གོ་སྒྲིག་བྱེད་པའི་སྐབས་སུ་ས་གནས་རང་ལ་ཡོད་པའི་བོད་རིགས་ཚོའི་ངོས་ནས་སོ་སོའི་ཕྲུ་གུ་ཡིན་པའི་ནས་འདི་ན་མཉམ་ཞུགས་གནང་བཅུག་གི་འདུག་གསུངས་སོང་། ད་དེའི་ཐོག་ནས་ད་ད་ལྟའི་ཆ་ལ་དཔེར་ན་འཚར་བཞིན་པའི་མི་རབས་གསར་པ་ཚོ་ལ་ཡང་སོ་སོའི་བོད་མི་རིགས་ཀྱི་སྐད་ཡིག་རེད། ད་ནང་བཞིན་གྱི་རིག་གཞུང་དེ་ཚོ་100%ངོ་སྤྲོད་ཆགས་འགྲོ་གི་རེད་བསམ་གྱི་འདུག་རེད་བ། ད་དེ་འདྲ་ཡིན་པ་ཡིན་ན་ད་ད་ལྟའི་ཁྱེད་རང་གི་ལས་འགུལ་དེའི་གི་ཐོག་ནས་རེད་བ། ད་ཕྱི་རྒྱལ་ཁག་ལ་ཡོད་པའི་བོད་རིགས་ད་དམིགས་བསལ་རེད་བ། ཨ་ནི་ད་ལྟ་ས་གནས་རང་ལ་ཡོད་པའི་བོད་རིགས་ཚོ་ལ་ད་ཅིག་ག་ལོར་ང་རང་ཚོའི་ད་རིག་གཞུང་ད་མི་ཉམས་གོང་འཕེལ་ཡོང་ཡ་ད་ད་ནང་བཞིན་གྱི་ད་ང་རང་ཚོའི་ངོ་བོ་དེ་སྲུང་སྐྱོབ་བྱས་ལ་ད་དྲན་སྐུལ་རེད། ད་ནང་བཞིན་གྱི་ཁོང་ཚོ་ལ་ད་དེ་རིག་གཞུང་དེ་འདྲས་ཅིག་ཡོད་རེད་ཟེར་ཡ་གི་བསམ་བློ་ཅིག་100%ད་ཅིག་ག་ལོར་རེད་བསྐྲུན་དགོས་རེད་བསམ་གྱི་འདུག་ར། ཁྱེད་རང་གི་བསམ་པ་ཡིན་ན་རེད་བ། ད་དེ་ལྟ་བུའི་ལས་འགུལ་གྱིས་ད་ང་རང་ཚོའི་གི་རིག་གཞུང་དེ་སྲུང་སྐྱོབ་བྱས་རེད། ད་ནང་བཞིན་གྱི་ང་རང་ཚོའི་ངོ་བོ་སྲུང་སྐྱོབ་བྱས་ཆེད་ལ་བྱས་ལ་ཕན་ནུས་ག་ཚོད་ཐོན་གྱི་རེད་བསམ་གྱི་འདུག་ལགས། དེ་བདེན་པ་རེད། ད་ལྟ་ཨ་ནི་ཕ་མ་མང་པོ་ཞིག་གིས་ད་དེ་ང་རང་ཚོའི་གི་ཕྲུ་གུ་དེ་ཚོ་ལ་ཡ་ཨ་ནི་ཁོར་ཡུག་བཟང་པོ་ཞིག་སྤྲད་ཡ་ཅིག་ལ་ཚང་མས་གི་འདོད་པ་ཡོད་བསྡད་ཀྱི་ཡོད་རེད། དེ་སྔ་མ་ནས་ཧ་གོ་བྱས་ནས་ད་ལྟ་ངས་དམིགས་འདི་རིགས་ཀྱི་སྒོར་གཞས་ཨ་ནི་གོ་སྒྲིག་བྱེད་དགོས་ཀྱི་དམིགས་ཡུལ་ནང་ལོགས་ལ་ངས་ད་ལྟ་གོང་དུ་ཅིག་ཞུས་ཟིན་པ་ཡིན། དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་ཁོར་ཡུག་བཟང་པོ་ཞིག་བསྐྲུན་བྱས་ནས་དེ་ཁོར་ཡུག་བཟང་པོ་དེ་ནང་ལོགས་ལ་ཨ་ནི་སོ་སོ་གི་ཕ་མ་ཡིན་ན་སོ་སོའི་ཕྲུ་གུ་དེ་ཚོ་མཉམ་དུ་ཁྲིད་ལས་བྱས་ནས་ད་ཨ་ནི་ཨུ་ཚུགས་རྒྱག་བྱས་ནས་ཀྱི་ཏོག་ཙམ་འཁྲབ་བྱེད་ཡ་དང་ཨ་ནི་དེ་འདྲའི་གི་རྣམ་པ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་དེ་ཨ་ནི་སྤྱིར་བཏང་གི་ང་ཚོ་ལ་དཀའ་ངལ་ཞིག་ཡོད་བསྡད་ཀྱི་ཡོད་རེད། ད་དེ་ཨ་ནི་དཀའ་ངལ་ཆེ་ཤོས་དེ་ད་ལྟ་ང་ཚོ་ཁོར་ཡུག་སྤྲད་མ་ཐུབ་པ་གི་དཀའ་ངལ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་ད་ཁོར་ཡུག་ཅིག་སྤྲད་ཡོང་དུས་ཙམ་པ་དེ་ནང་ལོགས་ལ་ཨ་ནི་ཕ་མས་ཀྱི་འགན་འཁྱེར། འགན་འཁྱེར་བའི་ཐོག་ནས་ཀྱི་ཕྲུ་གུ་ལ་ཡང་དེ་ལ་ཨ་ནི་སྤྲོ་བ་སླེབས། སྤྲོ་བ་སླེབས་པའི་ཐོག་ནས་ཀྱི་ད་ཅིག་གི་ག་ལེ་ག་ལེ་ཨ་ནི་ཅིག་གི་ང་ཚོ་ཨ་ནི་བོད་ཀྱི་ཞབས་བྲོ་གི་ཨ་ནི་ཅིག་གོམ་པ་རྒྱབ་སྟངས་རེད། ལག་པ་གཡུག་སྟངས་རེད། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་དེ་གི་རྣམ་པ་འདྲ་བོ་དེ་ཁོ་རང་ཚོ་ཕྲུ་གུ་ཆུང་ཆུང་ཡིན་ན་ཡང་ཅིག་གི་རྣམ་པ་འདྲ་བོ་ཅིག་ཏོག་ཙམ་འགུལ་སྐྱོད་རྒྱབ་མདོག་མདོག་འདྲ་བོ་ཅིག་གི་ད་དེ་འདྲའི་གི་རྣམ་པ་ཞིག་ཡོང་བསྡད་ཡོད་རེད། ད་དེ་གི་ག་རེ་ཟེར་ན་ཕར་ཕྱོགས་བརྡ་ལན་ཅིག་ག་རེ་སྤྲད་དགོས་རེད་ལབ་ན། དེ་གི་ཨ་ནི་ཕར་ཕྱོགས་སྤྲོ་བ་ཅིག་སྟེར་དགོས་པ་དང་དེ་ལ་ཅིག་གི་མི་རིགས་དེ་གི་ད་གཞས་དང་ཞབས་བྲོ་གི་ཨ་ནི་རྣམ་པ་ཅིག་གི་ཨ་ནི་མཚོན་ཐུབ་ཡོད་པ་དེ་ཨ་ནི་ག་རེ་ཟེར་དགོས་རེད། གསལ་པོ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཟེར་ཡ་དེ་ཨ་ནི་ཅིག་གི་འདྲ་མིན་སྣ་ཚོགས་ཅིག་ཡོད་རེད། དེ་ཡིན་པས་ན་ད་གཙོ་ཆེ་ཤོས་དེ་ང་ཚོ་ཨ་ནི་སོ་སོའི་སྐད་ཡིག་དང་མི་རིགས་དེ་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཅིག་ཡོད་བསྡད་པ་དེ་གིས་མི་རིགས་དེ་གི་ངོ་བོ་དེ་སྲུང་སྐྱོབ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་ད་ལྟ་འདྲ་བོ་བྱས་ན་ཨ་ནི་ཁོར་ཡུག་བཟང་པོ་དེ་འདྲ་ཅིག་བསྐྲུན། ལྷག་དཀར་ཉིན་མོ་ལ་ང་ཚོས་བོད་སྐད་བཤད་དགོས་རེད། ཨ་ནི་བོད་གོས་གྱོན་དགོས་རེད། དཔེ་ཆ་བཞག་ན་ཕྱུ་པ་གྱོན། བོད་སུ་འོན་ཇུ་གྱོན། དེ་འདྲ་བྱས་ནས་སླེབས་དགོས་རེད། ད་ཕ་གིར་སླེབས་ཙམ་པ་ལ་གཞས་འཁྲབ་ཡ་དེ་ཡང་ཨ་ནི་བོད་གཞས་འཁྲབ་དགོས་རེད། གཞས་བཏང་ཡ་དེ་ཡང་བོད་གཞས་བཏང་དགོས་རེད། དེ་འདྲ་ཡིན་ཙམ་པ་ལ་རང་བཞིན་གྱིས་ཁོར་ཡུག་བཟང་པོ་ཅིག་བསྐྲུན་ཡོང་དུས་ཙམ་པ་ལ་ཨ་ནི་གཅིག་གི་ཕྲུ་གུ་དེ་ཚོ་ཡིན་ན་རང་བཞིན་གྱིས་དེ་ལ་ཡ་གཅིག་སྤྲོ་སྣང་དང་ཨ་ནི་གཅིག་དབྱིངས་འདྲ་བོ་ཅིག་སླེབས་བསྡད་པ་དང་། དེ་འདྲའི་གི་རྣམ་པ་གསལ་བོ་ཅིག་འདུག་དེ་ཡིན་ཙམ་པ་ལ་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙམ་པ་སྤྱིར་བཏང་གི་ང་ཚོ་གི་སྤྱི་ཚོགས་ཟང་ཟིང་ཆེན་པོ་ཡིན་པ་ཡིན་ནའི་ཕ་མའི་གི་འགན་འཁྱེར་ཨ་ནི་ཁོར་ཡུག་སྐྲུན་མཁན་གྱི་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་ད་ང་ཚོ་མཉམ་རུབ་ཀྱི་ཨ་ནི་ཅིག་ཁོར་ཡུག་ཅིག་བསྐྲུན་འགྲོ་དགོས་ར། དེ་ཡིན་ཙམ་པ་ང་རང་ཉིད་ཀྱི་ད་ཅིག་གི་ཡིད་ཆེས་འདྲ་ཟེར་ན་རེད། ཅིག་གི་སོ་སོའི་རེ་བ་འདྲ་བོ་ཆེན་པོ་ཞེ་པོ་ཞིག་ཡོད། དེ་འདྲའི་གི་ད་ཅིག་མ་འོངས་པའི་གི་ཨ་ནི་ད་མི་རབས་གཞོན་པ་དེ་ཚོ་ལ་ཨ་ནི་དེ་འདྲའི་གི་ལུགས་སྲོལ་བཟང་པོ་ཅིག་དང་ཨ་ནི་ག་རེ་ཟེར་དགོས་རེད། གཤིས་ཀ་བཟང་པོ་ཅིག་འཇགས་ཐུབ་ན་བསམ་པའི་གི་རེ་བ་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཞིག་འདུག་ལགས་སོ། རིག་འཛིན་བསྟན་དགའ་ལགས། ད་དྲི་བ་མཐའ་མ་འདི་ཆགས་ཀྱི་འདུག་ད་ལྟ་ཁྱེད་རང་གིས་གོང་ལ་གསུངས་སོང་། ད་ཅིག་ཁོར་ཡུག་བསྐྲུན་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་བ། ད་སྤྱིར་བཏང་ནས་ལྷག་དཀར་གྱི་ཉིན་མོ་འདི་ད་འཛམ་བུ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མི་ཚོའི་ངོས་ནས་སྲུང་བརྩི་གནང་གི་ཡོད་རེད་པ། ད་ཡིན་པས་ན་ཁྱེད་རང་གིས་ད་ལྟའི་ཆ་ལ་ཡང་སྒོར་གཞས་ཀྱི་ལམ་ནས་ཡང་སྲུང་བརྩི་བྱེད་སྟངས་འདི་ཡང་གསར་གཏོད་ཀྱི་རྣམ་པ་ཅིག་ཆགས་ཡོང་གི་འདུག་བ། ས་གནས་གཞན་པ་ལ་བརྒྱ་ཆ་100་ཡོད་རེད། ད་ཡིན་པས་ན་ས་གནས་ཁྱེད་རང་བཞུགས་སའི་ས་གནས་རང་ལ་འདི་གསར་གཏོད་ཀྱི་རྣམ་པ་ཆགས་འགྲོ་གི་ཡོད་རེད་བ། དེ་འདྲ་སོང་ཙང་ད་བོད་རིགས་གཞོན་སྐྱེས་ཚོའི་ངོས་ནས་རེད་བ། ད་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་དོན་དག་ལ་ད་གསར་གཏོད་ཀྱི་ལམ་ནས་ལས་འགུལ་སྤེལ་ཡ་དེ་གལ་ཆེན་པོ་ཇི་ཙམ་བརྩི་གི་ཡོད་མེད་འདི་ཐད་ལ་ཅིག་གསུངས་དང་། སྤྱིར་བཏང་ཉིད་ཀྱི་ད་ང་རང་ཚོའི་གི་བོད་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་ཟེར་བའི་ཙམ་པ་མང་པོ་ཞིག་གིས་ཡིན་གཅིག་མིན་གཉིས་ཆབ་སྲིད་རང་སྐོར་ལ་ཨ་ནི་དོ་སྣང་སྤྲད་བྱས་ནས་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ད་ང་རང་ངོས་ནས་ཀྱི་དེ་ཙམ་གཅིག་མ་རེད་བསམ་གྱི་འདུག་ཨ་ནི་གཅིག་གི་ང་རང་ཚོའི་གི་བོད་མི་རིགས་ཀྱི་ཆེད་དུ་ལས་འགུལ་སྤེལ་ཡ་དེ་ལ་ཨ་ནི་ཆབ་དཔལ་རིག་གསུམ། ཆབ་སྲིད་ངོས་ནས་ཀྱི་ལས་འགུལ་སྤེལ་ཆོག་རེད། ཨ་ནི་དཔལ་འབྱོར་ངོས་ནས་ཀྱི་ཡང་ཨ་ནི་གཅིག་མི་རིགས་ནང་ཁུལ་ལ་ཡང་ཨ་ནི་གཅིག་གིས་གཅིག་ལ་རོགས་རམ་བྱེད་ཡ་དེ་འདྲའི་གི་ཨ་ནི་ལས་འགུལ་སྤེལ་ཆོག་གི་རེད། རིག་གནས་ཀྱི་ཐོག་ནས་རིག་གནས་ཀྱི་བགྲོ་གླེང་ད་དཔེ་ཆ་བཞག་ན་ད་གིན་ཟེར་ཡ་ནང་བཞིན་རིག་གནས་ཆེ་ཆུང་10་ཡོད་བསྡད་པ་རེད། དེ་ནང་ལོགས་ནས་ད་འདྲ་འདྲ་བོ་ཆ་བཞག་པ་ན་རིག་གནས་ཆུང་བ་ལྔ་གི་ནང་ལོགས་ནས་ཀྱི་ཨ་ནི་ཟློས་གར་དེ་ཆགས་བསྡད་ཡོད་རེད། ཟློས་གར་གྱི་ལམ་ནས་ཀྱི་ད་ལྟ་གི་ངས་གོང་དུ་ཞུས་ཟིན་པ་ནང་བཞིན་གྱི་དེ་འདྲའི་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་ཐུབ་པ་ཡིན་ན་དེ་ཡང་ཨ་ནི་ལས་འགུལ་ནང་ལོགས་ནས་ཀྱི་ང་རང་ངོས་ནས་ཀྱི་ལས་འགུལ་གལ་ཆེན་པོ་ཅིག་བརྩིས་བྱས་ནས་ཀྱི་དེ་ཨ་ནི་བོད་མི་རིགས་ཀྱི་ཆེད་དུ་ལ་ལས་འགུལ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་ཙམ་པ་ལ། དེ་ངས་མིག་དཔེ་ལྟ་ས་དེ་ཡང་ཨ་ནི་ད་ལྟ་ཁེ་ན་ཌ་ཊོ་རོན་ཊོ་ལ་ད་ལྟ་བོད་རིགས་དེ་ཚོ་གི་ལྷག་དཀར་ལ་སྒོར་གཞས་འཁྲབ་དེ་འདྲ་བྱས་བསྡད་པ་དང་དེ་འདྲ་བྱས་དེ་རང་བཞིན་གྱི་མི་ལ་ཚོར་བ་ཅིག་སྤྲད་འགྲོ་གི་འདུག་ཚོར་བ་ཅིག་སྤྲད་འགྲོ་ང་རང་ངོས་ནས་ཀྱི་ཀུན་སློང་དེ་ད་སིད་ནི་ནང་ལ་ངས་འདི་འདྲ་ཅིག་བྱས་པ་ཡིན་ན་ཨོ་སི་ཀྲི་ལི་ཡ་ད་ཅིག་ཆུང་ས་བཤད་ཤེས་པ་ཨོ་སི་ཀྲི་ལི་ཡ་གི་ད་གྲོང་ཁྱེར་གཞན་པ་དེ་ཚོའི་ནང་དེ་འདྲ་ཅིག་གོ་སྒྲིག་བྱས་ཐུབ་པ་ཡིན་ན་ད་ང་ཚོས་ཁོར་ཡུག་བཟང་པོ་ཅིག་སྤྲད་དེ་ནི་བོད་རིགས་དེ་ཚོ་མཉམ་འཛོམས་ཅིག་བྱས་ཡིན་ར། ད་ལོ་རེ་རེ་ནང་ལ་ང་རང་ཚོ་བོད་རིགས་མཉམ་འཛོམས་བྱེད་ཡ་དེ་རྒྱལ་བ་རིན་པོ་ཆེ་འཁྲུངས་སྐར་རེད། ཨ་ནི་ཞི་བདེ་གཟེངས་རྟགས་རེད། ལོ་གསར་ཟེར་དུས་ཚོད་ཆེན་པོ་གསུམ་ཞིག་མ་གཏོགས་ཡོད་མ་རེད། དེའི་ནང་ལོགས་ལ་ཨ་ནི་ང་ཚོས་ཨ་ནི་སྒོར་གཞས་འཁྲབ་དེ་འདྲ་བྱེད་ཡ་ཅིག་རེད། ད་ལོ་གཅིག་གི་ནང་དུ་ཉི་མ་གསུམ་གཅིག་པོ་ཅིག་གལ་ཁུ་ཅིག་རེད་བསྡད་པ་མ་རེད། དེ་ཡིན་ཙམ་པ་ད་ལྷག་དཀར་ཆ་རྐྱེན་ལ་ང་ཚོ་གོ་སྒྲིག་དེ་འདྲ་ཅིག་ཞུ་ཐུབ་པ་ཡིན་ན་དེ་གི་བརྒྱ་ཆ་100་ནས་100་ཏན་ཏན་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ཅིག་ཕན་ཅིག་ཐོགས་ཀྱི་རེད་བསམ་ནས་ངས་རེ་བ་བྱེད་ཡ་དེ་དེ་འདྲའི་འདྲ་བོ་ཞིག་རེད། ལགས་སོ། རིག་འཛིན་བསྟན་དགའ་ལགས། ཨ་ནི་ཐེངས་དེ་ནས་དེ་རིང་ལྷག་དཀར་བསུ་ཞེས་པའི་ལེ་ཚན་འདི་དེར་མཇུག་བསྡུ་གི་ཡིན། ཨ་ནི་གོང་ལ་ཨ་ནི་རིག་འཛིན་བསྟན་དགའ་ལགས་དང་ལྷན་དུ་ཁོ་རང་གིས་ལྷག་དཀར་གྱི་ཉིན་མོ་སྒོར་གཞས་གོ་སྒྲིག་ཞུས་པའི་ལམ་ནས་སྲུང་བརྩི་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ང་ཚོས་གླེང་མོལ་བྱས་པ་ཡིན། རིག་འཛིན་བསྟན་དགའ་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་།